ཇོ་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་དེ་ག་རེ་ལབ་ན། It's better to fight for what you love than cry for what you lost. གང་ཞིག་ཤོར་བའི་དོན་དུ་ངུ་བ་ལས་རང་ཉིད་གང་ལ་དགའ་བར་བརྩོན་ན་བཟང་། ད་ག་རེ་ལབ་ན། It's better. ནི་better ལབ་ན་ཡོད། better དང་ད་འདི་གི་འོག་ལ་than ལབ་ཞིག་དང་དེ་གཉིས་ཚིག་མཉམ་དུ་སླེབས་རེད། ཁོ་གཉིས་མཉམ་དུ་ག་རེ་ལབ་ན། ཁོ་better གི་ཚིག་གྲོགས་དེ་than ཆགས་ཡོད་རེད་ར། དེ་གཉིས་མཉམ་དུ་ག་རེ་ལབ་ན། འགྲན་ཚིག་རེད་ར། ང་ཚོ་མཚུངས་བསྡུར་བྱེད་ཀྱི་འགྲན། ཕན་ཚུན་འགྲན་ཡས་ཀྱི་འགྲན་ཚིག་དཔེར་ན། You are better than me ལབ་ན་ཁྱེད་རང་ང་ལས་ལེགས་པ་འདུག་ཁྱེད་རང་ང་ལས་བཟང་བ་འདུག་འོ་དེ་འདྲའི་ལ་ནམ་རྒྱུན་ང་ཚོས་དེ་མཉམ་དུ་སླེབས་རེད། To fight ལབ་ན་ཡོད། fight ལབ་ན་ཅི་ལྟར་ང་ཚོས་ག་རེ་ལབ་ད། ང་ཚོས་འཁྲུག་འཛིང་བྱེད་ཡ། འཛིང་ཡ་ཡོད། འཛིང་རེས་བྱེད་ཡ་དེ་ནམ་རྒྱུན་fight ལབ་ར། ཡིན་ན་ཡང་ད་ལྟ་དེ་fight ལབ་ཡ་དེ་རྩོད་ལེན་བྱེད་པ་ལ་གོ་གི་རེད། སོ་སོ་གི་རང་ང་ཚོས་ན་ར་སོ་སོ་གི་ཐོབ་ཐང་རྩོད་པ་དང་ད་སོ་སོ་གི་རང་དབང་རྩོད་པ་དང་ཨ་ནི་སོ་སོ་དམིགས་ཡུལ་དགོས་ཡ་ཅིག་སོ་སོ་གི་མངོན་འདུན་འགྲུབ་ཡ་གི་དེ་ལ་རྩོད་ལེན་བྱེད་པ། འོ་དེ་དེ་འདྲ་ལ་ད་ལྟ་fight ལབ་དགོས་ར། ག་རེ་བྱས་ཏེ། for what you love. love ལབ་ན་ཁྱེད་རང་དགའ་བ་ཡོད་ར། ཁྱེད་རང་གང་དགའ་བ་དེ་ལ་རྩོད་པ་དེ་ཡོད་ར། དེ་དང་ཨ་ནི་than ལབ་ན་ད་འདི་གང་དེ་better ལབ་དེ་ཚིག་གྲོགས་བྱེད་ར། cry ལབ་ན་ངུ་བ། for ལབ་ན་ག་རེ་གི་ཆེད་དུ་དོན་དུ། what you lost. lost ན་ཤོར་བ་རེད། ད་དེ་འདྲ་སོང་ཙང་འདི་ག་ལབ་ན་ན། དེ་ཚིག་ཡང་ང་ཚོའི་འོག་འདི་ཡར་ཡོང་ན་ཏག་ཏག་ཡོད་རེད་ཡ། Cry for what you lost ར། ད་ཁྱེད་རང་གིས་གང་ཤོར་བ་དེའི་དོན་དུ་ངུ་བ་ལས་ལབ་བཞག་ང་ཚོ་ལས། ག་རེ་ལས་ཨེ་བཟང་ཡོད་ན། It's better to fight for, fight for སོ་སོ་རྩོད་ལེན་བྱེད་པ་རྩོད་པ། What you love ད་སོ་སོ་གང་ལ་དགའ་བ་དེ་ནི་རྩོད་པ་ར། རྩོད་ན་ལེགས་རེད། ད་མདོར་ན་འདི་ག་རེ་ལབ་དགོས་ལབ་ན། ད་ང་ཚོའི་མི་ཚེ་ནང་ལ་ད་ཅིག་ཐོབ་ཤོར་མང་པོ་ཅིག་སླེབས་དགོས་ར། ཨ་ནི་རྟག་པར་ཐོབ་གི་ཡོད་མ་ར། ད་ང་ཚོས་བྱ་བ་གང་བརྩོན་པ་ཡིན་ན། ཨ་ནི་ཤོར་དུས་སྐབས་སུ་དེ་ལ་ཅིག་སེམས་སྡུག་འདྲ་བོ་བྱས་ནས་དེ་ལ་སེམས་ནད་འདྲ་བོ་བྱས་ནས་བསྡད་བསྡད་པ་ལས། ཨ་ནི་ད་དུང་སོ་སོ་ད་ག་རེ་ཡིན་ན་བྱ་བ་ག་རེ་ཡིན་ན་སོ་སོ་དགའ་ས་ཅིག་ཡོད་ར། སོ་སོ་མོས་པ་ཡོད་ས་དེ་ལ་ཨ་ནི་དོ་སྣང་དང་དགའ་སྣང་ཡོད་ས་གི་བྱ་བ་ག་རེ་ཡིན་ན། འོ་དེ་ལ་རྩོད་ལེན་དང་དེ་ལ་ད་དེའི་གི་ཆེད་དུ་སུ་དཀའ་ལས་ག་རེ་རྒྱག་དགོས་ན། ད་དེའི་ཆེད་དུ་སུ་བློས་གཏོང་ག་རེ་བྱེད་དགོས་ན་རྩོད་ལེན་ཡས་ད་རྩོད་ལེན་བྱེད་ཡས་ཡོད་ར། འོ་དེ་དཔེ་གལ་ཆེན་པོ་རེད་ཟེར་ར། གཞན་རང་སོ་སོ་གི་ད་ཤོར་ཚར་ཟིན་པ་ཅིག་ཡོད་ར། ཨ་ནི་དེ་ད་ཚར་ནི་ཚར་བ་ར། ཨ་ནི་དེའི་ཆེད་དུ་ཁྱེད་རང་སེམས་ཁྲལ་འདྲ་བོ་བྱེད་འདི་འདྲ་བྱས་ན་དམིགས་བསལ་གྱི་དགོས་པ་རྒྱུ་མཚན་དང་ཨ་ནི་ཁྱོད་ལ་ཡོང་ཡ་ཅིག་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ག་དུས་ཡིན་ན་ཨ་ནི་བདེ་བ་དང་བདེ་བ་བྱེད། སོ་སོ་ཤོར་བ་དང་ཤོར་བ་བྱེད་ར། ཨ་ནི་སོ་སོ་དགའ་ས་དང་སོ་སོ་ད་མོས་པ་ཡོད་ས་དེའི་སྒང་ལ་འབད་བརྩོན་བྱེད་དེ་གལ་ཆེན་པོ་རེད། འོ་དེ་ཡིན་ས་རེད་རྣམ་པ་ཚོ།